རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2021་ལོའི་སྲིད་སྐྱོང་འོས་འདེམས་དང་བོད་ཀྱི་གནད་དོན། བོད་རྒྱའི་འབྲེལ་མོལ་སོགས་གནད་དོན་ཁག་ཅིག་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ལ་2021་ལོའི་སྲིད་སྐྱོང་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཕེབས་ཡོད། བཀའ་ཟུར་བློ་བཟང་སྙན་གྲགས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་ཚུད་པའི་2021་གི་སྲིད་སྐྱོང་འོས་མི་དེ་མི་བརྒྱད་ལངས་འདུག་རྣམ་པ་ཚོ་ཚང་མ་ཅིག་ཉམས་མྱོང་དང་ཤེས་ཚད་གང་གི་ཆ་ནས་ཅིག་ཧ་ལས་པའི་ཕུན་སུམ་ཚོགས་པ་ཡོད་པ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་བོད་མི་མང་ང་ག་འདྲ་འདྲ་ཅིག་དགོས་ཀྱི་རེད་ཟེར་ན། སྲིད་སྐྱོང་འོས་མི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་ཅིག་དགོས་ཀྱི་རེད། ཁྱེད་རང་2021་གི་སྲིད་སྐྱོང་བ་ཅིག་འདེམས་ཐོན་བྱུང་བ་སོགས་ར་ཅིག་ཡིན་ན། སྲིད་སྐྱོང་འོས་མི་གཞན་པ་ཚོ་ཅིག་སྒྲུབ་མ་ཐུབ་པའི་ལས་དོན་དེ་འདྲ་ཁྱེད་རང་ལ་སྒྲུབ་ཐུབ་པའི་ཨ་ནི་ཆ་རྐྱེན་དེ་ག་རེ་ཚང་ཡོད་བསམ་གྱི་འདུག་ལགས་སོ། རྡོ་རྗེ་ཚེ་བརྟན་ལགས། ཐོག་མ་དེ་ཨ་མི་རི་ཀའི་གི་ཨ་ནི་ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་རྡོ་རྗེ་ལགས་ཁྱེད་རང་གསུངས་པ་དེ་ག་བདེན་པ་རང་རེད། ད་དེའི་ནང་ལ་ཡ་ད་ལྟ་སྔོན་འགྲོའི་གི་སྲིད་སྐྱོང་འོས་མི་ནང་ལ་བཞེངས་ཀྱི་གསུང་མཁན་མང་ཆེ་ཅིག་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་ཞབས་ཕྱི་ཞུས་ཐུབ་ཞུས་བསྡད་མཁན་ཉམས་མྱོང་ཅན། ལྷག་པར་དུ་དངོས་གནས་དྲང་ཚུགས་བརྟན་པོ། དེ་ག་ནང་བཞིན་ཅིག་ག་སོ་ཅིག་ད་འཇོན་ཐང་ཡོད་མཁན། ཅིག་དངོས་གནས་ཅིག་མང་པོ་ཆགས་འདུག་སོ་སོའི་དངོས་གནས་ཅིག་གི་སྒེར་དོན་བློས་བཏང་བྱས་ཨ་ནི་བོད་སྤྱི་པའི་ཐོག་ལ་ཞབས་ཕྱི་ཞུ་མཁན། ད་འདུག་ལྟ་དུས་སྒང་ལ་ཡ་ཚང་མ་ཅིག་ཡག་ཐག་ཆོད་ཡོད་པ་ཅིག་ངའི་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་ཞུས་པ་དང་ཆབས་ཅིག་ཨ་ནི་ཡང་ཅིག་གང་ཟག་འོས་མི་སོ་སོ་སོ་ལ་ཡ་ཁྱད་ཆོས་མ་འདྲ་བ། འཇོན་ཐང་མ་འདྲ་བ། རྣམ་དཔྱོད་མ་འདྲ་བ་དེ་ཡོང་དགོས་ཀྱི་ཡོད་རེད། ཡོང་ཆོག་གི་ཡོད་རེད། སོང་ཙང་ངའི་གི་ཐོག་ནས་ད་མ་འདྲ་ག་རེ་ཡོད་རེད་ཟེར་ཅིག་ད་སྤྱིར་བཏང་ངས་འདས་པའི་ལོ་30་ནང་ལོགས་ལ་ཡ་ཅིག་ད་བོད་གཞུང་བཀའ་ཤག་ནང་ལ་ཡ་ཅིག་ལས་ཀ་བྱེད་པ་དང་སྤྱི་འཐུས་བྱེད་པ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དོན་གཅོད་ཀྱི་ཨ་ནི་མིང་འཁྱེར་ནས་ལས་ཀ་བྱེད་པ་ལ་སོགས་པའི་གི་ད་གཞུང་འབྲེལ་མིན་པའི་ཚོགས་པ་ཁག་མང་པོ་ཅིག་འགན་འཛིན་བྱས་པ་རེད། ད་འདི་ཚོ་ཕར་བཞག་བྱས་ག་ཚོད་ད་འདི་ཚོ་མང་ཆེ་ཅིག་ལོ་30་ལྷག་ཕྱག་ལས་གནང་མཁན་གྱི་ཨ་ནི་ད་ཅིག་ག་སོང་རེད། འོས་མི་ཤ་སྟག་ཆགས་དུས་སྒང་ལ་ཡ་ང་ཚོ་ཁྱད་པར་ཆེན་པོ་ཞིག་གང་ཡོད་མ་རེད་གསུངས་འདུག་དེ་ནི་ང་ཚོ་ལ་ཁྱད་པར་ག་རེ་ཡོད་ཞུས་པ་ཡིན་ན། ངའི་གི་བསམ་ཚུལ་ནང་ལོགས་ལ་ཡ་དང་པོ་དེ་ཨ་ནི་བོད་རྒྱ་ཞི་མོལ་གྱི་ཉམས་མྱོང་ཚད་དང་ལྡན་པ་ཡོད་པ་ཅིག་ང་ཆགས་ཀྱི་ཡོད་གསུངས་ཀྱི་ཡོད། གཉིས་པ་དེ་ཨ་ནི་བོད་མི་འཆམ་མཐུན་གྱི་ཕྱོགས་ལ་ཁྲིད་ཐུབ་ཡ་གི་ཡིད་ཆེས་དང་གདེང་ཚོད་དེ་ང་རང་ཡོད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་གསུམ་པ་དེ་ཨ་ནི་ད་ངའི་གི་བསྒྲུབ་བྱའི་དམིགས་ཡུལ་གསུམ་ནང་ནས་དམིགས་ཡུལ་གཉིས་དེ་ཨ་ནི་གོང་ས་མཆོག་གི་སྒྲིག་འཛུགས་སྲ་བརྟན་གོང་འཕེལ་བཏང་ཡ་དང་ང་ཚོ་བོད་མིའི་མང་གཙོའི་སྒྲིག་འཛུགས་དེ་སྲ་བརྟན་གོང་འཕེལ་བཏང་ཡ་གི་ད་གང་ལྟར་གཞི་རིམ་གྱི་ལྟ་གྲུབ་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་རེད། ཡོད་ག་སོང་རེད། རྒྱ་ཆེ་བའི་གི་དམིགས་ཡུལ་སྒྲུབ་ཡའི་ཐོག་བསམ་བློ་བཏང་པ་ཡིན་པ་ཡིན་ནའི་རེད། ཨ་ནི་འོས་མི་གཞན་པ་དང་མ་འདྲ་བ་ཡོད་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། ད་དེ་ནས་ཅིག་བོད་ཀྱི་གནད་དོན་ལ་མཚོན་པ་ཡིན་ན་ད་ལྟ་ད་ཅིག་འགྱུར་ལྡོག་ཆེན་པོ་གསུམ་སོ་ར་ཅིག་འགྲོ་གི་འདུག་ད་དང་པོ་དེ་ལ་བོད་ཕྱི་ནང་གཉིས་ཆ་ན་མི་རབས་དེ་འགྱུར་བ་ཐེབས་པས་59་གོང་གི་མི་རབས་དེ་རྫོགས་འགྲོ་གི་འདུག་དེ་ནས་འགྱུར་ལྡོག་ཆེན་པོ་གཉིས་པ་དེ་གོང་ས་མཆོག་གི་དགུང་ལོ་དེ་ད་80་ཡར་90་ནང་ཡར་ཕེབས་འགྲོ་གི་འདུག་ད་དེ་ནས་འགྱུར་ལྡོག་གསུམ་པ་དེ་བོད་ནང་ལོགས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཏང་ཡ་ཡི་ད་སྲིད་ཇུས་དེ་རྦད་དེ་མངོན་སུམ་འཛེམ་མེད་དང་ཤུགས་ཆེ་རུ་ལག་ལེན་བསྟར་གི་འདུག་གལ་སྲིད་ཁྱེད་རང་སྲིད་སྐྱོང་འོས་མི་འདེམས་ཐོན་བྱུང་པ་ཡིན་ན། ཅིག་བོད་ནང་གི་གནས་སྟངས་ཡིན་ན་རེད། ཅིག་འགྱུར་ལྡོག་འདི་ཚོ་བལྟས་ནས་ཅིག་མ་འོངས་པའི་ལོ་ལྔའི་རིང་ཕྱག་ལས་གནང་ཡ་དེ་ཚོའི་ནང་ནས་ཅིག་ཛ་དྲག་གི་ཅིག་སྒྲུབ་དགོས་ཡ་ཕྱག་ལས་དེ་ཚོ་གང་གང་ངོས་འཛིན་གནང་གི་ཡོད། དེ་ག་རང་ངེད་ཀྱིས་རྒྱུན་གཏན་ནས་ཞུས་བསྡད་ཀྱི་ང་ཚོ་བོད་པའི་གི་གནས་སྟངས་འདི་ཛ་དྲག་ཞེ་པོ་ཞིག་སྒང་གནས་བསྡད་ཀྱི་ཡོད་རེད། བོད་མི་རིགས་འཚོ་དང་མ་འཚོ་གི་གནས་སྟངས་དེ་ཞིག་སྒང་ཐུག་བསྡད་ཀྱི་ཡོད་རེད། ང་ཚོ་བོད་མིའི་འཐབ་རྩོད་འདི་རྒྱུན་གནས་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཞིག་སྒང་ཐུག་བསྡད་ཀྱི་ཡོད་རེད། སོང་ཙང་དེ་ཤེས་པའི་གི་ཐོག་ནས་ཨ་ནི་བོད་མིའི་གི་དཀའ་རྙོག་སེལ་ཡ་གི་ཐོག་ནས་ད་ང་ཚོ་འབད་བརྩོན་བྱེད་ཡ་ཞིག་རེད། ང་རང་ཚོའི་གི་ག་སོ་རེད། ཛ་དྲག་ཚོར་གི་ཡོད་ན་རེད་མེད་ན་རེད། ང་ཚོ་སྐྱབས་བཅོལ་བོད་མི་ཞིག་ཡིན་པའི་གི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་དེ་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད། སོང་ཙང་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་བ་ལ་ཡ་ཨ་ནི་རྒྱ་ནག་གཞུང་མཉམ་དུ་ཞི་མོལ་གྱི་ལམ་ནས་ད་བོད་ཀྱི་བདེན་མཐའ་དེ་སེལ་དགོས་ཀྱི་ཡོད་རེད། སོང་ཙང་ཞི་མོལ་བྱེད་ཡ་གི་ལས་འཆར་དེ་ད་ངས་ཞིབ་ཕྲ་ཞིག་ཞུ་གི་མེད། ད་ཡིན་ན་ཡང་སོ་སོའི་གི་འདས་པའི་ཉམས་མྱོང་དང་མ་འོངས་བྱེད་འཆར་ཐོག་ལ་ཡ་བསམ་བློ་བཏང་པ་ཡིན་ན་ཏན་ཏན་རང་ཨ་ནི་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་ཐོག་ལ་ཡ་ངས་ཁྲིད་ཐུབ་ཀྱི་ཡོད་པ་ཞིག་ངས་དེ་འདྲ་ཞིག་ངོས་འཛིན་ཞུས་བསྡད་ཀྱི་ཡོད། སོང་ཙང་བོད་ནང་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ང་རང་ཚོ་མི་རིགས་རྩ་བརླག་འགྲོ་ཡ་གི་ཨ་ནི་སྐད་ཡིག་གི་སྲིད་བྱུས་དམ་དྲག་ཞེ་པོ་བྱེད་བསྡད་ཡོད་དེ་ཚོ་ག་འདྲ་སེལ་ཐུབ་པ་ཞུས་པ་ཡིན་ན་སེལ་སྟངས་དེ་གཉིས་རང་ཡོད་རེད། གཅིག་དེ་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་བྱས་བོད་དེ་བོད་མི་རང་གིས་འཛིན་སྐྱོང་བྱེད་ཐུབ་ཡག་གི་དུས་ཚོད་ཤར་བ་ཡིན་ན་རང་བཞིན་གྱིས་ང་ཚོའི་གི་མི་རིགས་ཀྱི་ངོ་བོ་དང་སྐད་ཡིག་དེ་ང་ཚོ་སྲུང་སྐྱོབ་བྱེད་ཐུབ་རེད་བསམ་གྱི་འདུག་ད་གནས་སྟངས་གཉིས་པ་དེ་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་བྱས། རྒྱལ་སྤྱིའི་རྒྱབ་སྐྱོར་དེ་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་ཤེས་ཡོན་གྱི་སྲིད་བྱུས་ཐོག་ལ་ཡང་འགྱུར་འགྲོས་བཏང་ཐུབ་ཡ་ཅིག་ད་དེ་གི་འབད་བརྩོན་བྱེད་ཡ་ཅིག་རེད་བསམ་གྱི་འདུག་སོང་ཙང་ཨ་ནི་བོད་ནང་ལ་ཡང་གཞིས་བཞུགས་བོད་མི་ཚོས་ཀྱི་སྐུ་ངལ་འཕྲད་ཀྱི་ཡོད་པ་ཨ་ཅང་ཅང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་མཐོ་པོ་ཡར་ཕེབས་ཀྱི་ཡོད་པ་དེ་ཚོས་ང་ཚོས་ཅིག་ཆ་ཚང་ཅིག་གནས་སྟངས་རྟོགས་པའི་གི་ཐོག་ནས་ལྷག་པར་དུ་ད་ལྟའི་གི་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཡང་ཤེས་པའི་གི་ཐོག་ནས་ཨ་ནི་ང་ཚོས་ཅིག་ཐབས་ལམ་འཚོལ་ཡ་དང་ཨ་ནི་དེའི་ཕྱོགས་ལ་ཡང་ལས་འཆར་བང་བསྒྲིགས་བྱས་འབད་བརྩོན་གནང་ཐུབ་པ་ཡིན་ན་ངའི་བསམ་པར་ཡང་ཡོང་རྒྱུའི་གི་ལོ་ལྔའི་དེ་ང་ཚོ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ངས་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད། ད་དེ་ནས་གོང་གི་ཁྱེད་རང་བཀའ་ལན་གནང་བའི་ནང་ང་ད་ལྟ་བསྐྱར་དུ་དྲི་དགོས་ཡ་མང་པོ་ཅིག་འདུག་རེད། ཡིན་ན་ད་ལྟ་དོན་དག་ཆེ་ཤོས་དེ་ཁྱེད་རང་གི་སྲིད་སྐྱོང་འོས་མི་གཞན་པ་ཚོ་ཅིག་ཆ་རྐྱེན་མ་ཚང་བ་ཅིག་བོད་རྒྱའི་འབྲེལ་མོལ་འདི་ཁྱེད་རང་རྦད་དེ་ད་ཆ་རྐྱེན་འདྲ་ཡིན་ན་ཉམས་མྱོང་ཡང་དེ་ཡག་ག་ཡོད་གསུང་གི་འདུག་ད་ག་ནང་བཞིན་ཁྱེད་རང་གི་ཅིག་པར་ད་དེ་ཚོ་ཕྱི་ལོགས་བཀྲམ་པ་དེ་བལྟས་པ་ཡིན་ན་སྲིད་སྐྱོང་འོས་མི་གཞན་པ་ཚོ་ཅིག་མེད་པས་ཁྱེད་རང་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་མཐོ་རིམ་འགོ་ཁྲིད་ཀྲུའུ་ཝེ་ཆུན་དེ་འདྲ་ཐུག་འཕྲད་བྱས་ནས་ནི་གྲོས་མོལ་འདྲ་དེ་འདྲ་བྱས་འདུག་སྐབས་དེ་དུས་ནི་ཁྱེད་རང་ཀྲུའུ་ཝེ་ཆུན་ག་བ་ནས་ཐུག་འཕྲད་བྱས་རེད། ག་དུས་བྱས་རེད། དེ་ནས་ཁྱེད་རང་ཕར་ཀྲུའུ་ཝེ་ཆུན་ཅིག་བཀའ་མོལ་ག་རེ་ག་རེ་གནང་ང་ཡིན། དེ་ནས་ཀྲུའུ་ཝེ་ཆུན་གྱིས་ཚུར་ག་རེ་ག་རེ་ཟེར་གི་འདུག་ལགས་རེད། ད་གནད་དོན་དེ་ཚོ་མང་པོ་ཞིག་ངས་ཞིབ་ཕྲ་དེ་ཞུ་ཡ་ཟེར་མཁན་མ་རེད་བསམ་གྱི་འདུག་གང་ལྟར་ངེད་ཀྱི་འདས་པའི་ཉམས་མྱོང་དེ་ཡང་ཀྲུའུ་ཝེ་ཆུན་གཅིག་པོ་ཞིག་མ་རེད། རྒྱ་ནག་ལ་ཡོད་པའི་གི་བློན་ཆེན་གཞོན་པ་གཞན་པ་གཉིས་ཐུག་འཕྲད་བྱུང་ཡོད་རེད། གཅིག་དེ་ད་སི་ཏཱ་ཁོ་རང་ཆགས་བསྡད་ཡོད་རེད། སོང་ཙང་དེ་མ་ཡིན་པའི་གི་ཨ་ནི་ཅིག་ས་གནས་ཀྱི་ཅིག་ང་ཚོ་བོད་པའི་དཔོན་རིགས་རེད། རྒྱ་ནག་གི་དཔོན་རིགས་མཉམ་དུ་ཐུག་འཕྲད་བྱེད་ཡ་གི་གོ་སྐབས་ཞེ་དྲག་བྱུང་བ་རེད། སོང་དེ་ཚོ་ཚང་མའི་ནང་ལོགས་ལ་ཡང་ངས་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ཅིག་བོད་ཀྱི་གནད་དོན་འདི་ག་བ་ཞིག་ལ་ཐུག་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་འདི་ག་བ་མ་འགྲིག་པ་ག་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནད་དོན་འདི་སེལ་བ་ཡིན་ན་བོད་མི་ཙམ་མ་ཡིན་པའི་གི་རྒྱ་ནག་རྒྱལ་ཁབ་ལ་ཡིན་པ་ཡིན་ནའི་ཕན་ཐོགས་ག་ག་ཆེན་པོ་ཡོད་རེད། སོང་ཙང་དེ་ཚོའི་གནས་ཚུལ་ཐོག་ལ་ཡང་ང་ཚོས་བསམ་ཚུལ་བརྗེ་ལེན་ག་ལ་གང་འཚམ་བྱེད་བསྡད་ཡོད་རེད། སོང་ཙང་ད་ང་རང་གི་བསམ་བློའི་ནང་ལོགས་ལ་ཡང་གང་ལྟར་འདས་པའི་གི་ད་ལོ་མང་པོ་ཞིག་རིང་ག་ལ་ཡ་རྒྱ་ནག་དཔོན་རིགས་ཙམ་མ་ཚད་པའི་གི་རྒྱུན་ལྡན་ནས་རྒྱ་ནག་གི་ཅིག་ལས་བྱེད་ཚོ་མཉམ་དུ་རེད། དེ་ག་ནང་བཞིན་དེ་ལས་ལྷག་པ་ཅིག་རྒྱ་ནག་ནང་ལ་ཡ་ཨ་ནི་ཤེས་ཡོན་ཅིག་ད་ཅན་མང་པོ་ཞིག་མཉམ་དུ་དེ་སྔ་ནས་འབྲེལ་བ་ཡོད་བསྡད་པ། ཚོགས་འདུ་ཁག་ཁ་ཤས་ཤིག་ང་གོ་སྒྲིག་ཞུས་ཐུབ་པ་དེ་འདྲའི་གི་ད་འབྲེལ་ལམ་གི་ཐོག་ནས་ནི་བོད་ཀྱི་གནད་དོན་སེལ་ཡག་གི་ཐོག་ལ་ཡ་ཅིག་ག་སོགས་རེད། འབྲེལ་བ་བསྐྱར་དུ་མཐུད་ཐུབ་ཡག་ལ་ཡ་ང་ལྟ་བུ་ཕྱིན་པ་ན་ང་ལ་ཡིད་ཆེས་ཆེན་པོ་ཞེ་དྲག་ཡོད་ལ་རྒྱབ་སྐྱོར་ཆེན་པོ་ཞེ་དྲག་ཡོད་ཞུ་ཡ་ཡིན། རེད། ད་འབྲེལ་བ་ཅིག་ཐོས་པ་ཙམ་གྱིས་ར་ཅིག་དོན་དག་འགྲུབ་ཀྱི་ཡོད་ན་མེད་ན་ཅིག་བཤད་ཐུབ་ཡ་དེ་ཁག་པོ་རེད་བསམ་གྱི་འདུག་ཡིན་ན་ད་བོད་དོན་འདི་ཐག་ཅིག་གཅོད་དགོས་ཀྱི་ཡོད་རེད། ད་སྲིད་སྐྱོང་བ་ཡིན་ན་ཅིག་དངོས་གནས་འགན་ཅིག་ཡོད་རེད། གལ་སྲིད་ཁྱེད་རང་སྲིད་སྐྱོང་འདེམས་ཐོན་བྱུང་བ་ཡིན་ན་རྒྱ་ནག་ག་གྲོས་མོལ་བྱས་ནས་ཅིག་བོད་དོན་འདི་ཐག་གཅོད་བྱེད་ཡག་གི་ཅིག་འབྲེལ་མོལ་རང་མིན་ཅིག་ཐག་གཅོད་བྱེད་ཡག་གི་ཅིག་ཕྱག་ལས་ཁྱེད་རང་གི་ངོས་ནས་ཅིག་འཆར་གཞི་ར་མ་སོང་ན་ཅིག་ག་རེ་ག་རེ་འགྲིག་ཡོད། ད་དེ་ཅིག་སོང་ན་ཧ་ལམ་འགྲིག་གི་རེད་བསམ་གི་འདུག་ཅིག་ཆ་ཚང་མ་སོང་ན། སྤྱིར་བཏང་རྡོ་རྗེ་ཚེ་རིང་ལགས་ད་རེས་ཡོང་རྒྱུའི་གཟའ་སྤེན་པ་ལ་ཡ་ཨ་ནི་ངེད་ཀྱི་ད་གལ་ཆེའི་སྲིད་ཇུས་ཨ་ནི་གསལ་བསྒྲགས་ཚོ་ཞུ་གི་ཡོད། ད་གལ་ཆེའི་སྲིད་ཇུས་གསལ་བསྒྲགས་དེ་ནང་ལ་ཡ་ད་སྲིད་ཇུས་ག་སོགས་ཅིག་ད་གནད་དོན་གཅིག་རང་སྒང་ལ་ངེད་ཀྱི་ཨ་ནི་བརྗོད་གཞི་ཞིག་ལེན་བྱས་གསལ་བསྒྲགས་བྱས་ཐོག་ལ་ཡ་ད་ནི་མ་བང་ཞིག་བསྒྲིགས་བསྡད་ཀྱི་ཡོད། ད་དེ་ནང་གཙོ་བོ་དེ་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་ག་འདྲ་སེལ་དགོས་ཀྱི་ཡོད་མེད། དེའི་ཐོག་ལ་ཡ་ཅིག་ད་ཞིབ་ཕྲ་ངས་ཕ་གི་ལ་ཡ་ཞུ་ཡ་གི་འདི་བྱེད་ཀྱི་ཡིན། ཨ་ནི་གསན་གཟིགས་རྣམ་པ་ཚོ་ཏན་ཏན་དུས་ཚོད་འདིའི་ཐོག་ལ་ཡ་དངོས་སུ་བཅར་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་དེ་མེད་པ་ཡིན་ན་དྲ་ལམ་བརྒྱུད་ནས་ཨ་ནི་ངེད་ཀྱི་འཆར་གཞི་དང་ལས་འཆར་རིམ་པས་ཨ་ནི་ཅིག་ག་སོ་ག་འདྲ་བཏིང་གི་ཡིན་མེད་འདི་ཐོག་ལ་ཡ་རྣམ་པ་ཚོ་འདི་གནང་རོགས་གནང་། གསན་རོགས་གནང་། ཨ་ནི་ངེད་ཀྱི་འཆར་གཞི་དང་ད་ཨ་ནི་འདས་པའི་ཉམས་མྱོང་ཁྱེད་རང་གསུངས་པ་ནང་བཞིན་འདས་པའི་ཉམས་མྱོང་དང་འབྲེལ་ལམ་ཡོད་ཟེར་ཡ་དེ་ཁོ་གནས་ཚུལ་གཅིག་རེད། དེའི་གི་ཐོག་ལ་ཡ་ད་རིམ་པས་ངས་གོམ་པ་ག་འདྲ་རྒྱག་གི་རེད། རེད་བ། རྒྱལ་སྤྱིའི་གི་སྟེང་ལ་ཡ་ངས་གོམ་པ་ག་འདྲ་རྒྱག་གི་རེད། རྒྱ་ནག་གི་གཞུང་དང་འབྲེལ་ལམ་བྱེད་ཡ་གི་ཐོག་ངས་གོམ་པ་ག་འདྲ་རྒྱག་གི་རེད་སོགས་དེ་ཚོའི་ཐོག་ལ་ཡ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ད་དེ་འདྲའི་ད་ལྟ་གོང་དུ་ཁྱེད་རང་གིས་ད་ཅིག་བོད་དོན་ཐག་གཅོད་བྱེད་ཡ་གཅིག་དེ་རྒྱལ་སྤྱིའི་ཐོག་ནས་རྦད་དེ་རྒྱ་ནག་ག་གནོན་ཤུགས་སྤྲོད་ཡ་དང་རྒྱལ་སྤྱིའི་ཐོག་བོད་དོན་ཐག་གཅོད་ཀྱི་རྒྱབ་སྐྱོར་འདི་ཤུགས་ཆེ་རེ་བཏང་དགོས་ཀྱི་འདུག་གསུང་གི་འདུག་གལ་སྲིད་ཁྱེད་རང་སྲིད་སྐྱོང་འོས་མི་ཅིག་སྲིད་སྐྱོང་བ་འདེམས་ཐོན་བྱུང་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་ད་ལྟ་ལས་ལྷག་གི་རྦད་དེ་ཅིག་ད་བོད་དོན་རྒྱབ་སྐྱོར་ཤུགས་ཆེ་རེ་བཏང་ཡ་དེ་ཚོ་ཕྱག་ལས་ག་རེ་ག་རེ་གནང་རྩིས་ཡོད། དེ་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་རྒྱ་ནག་གནོན་ཤུགས་སྤྲོད་ཡ་དེ་གདེང་ཚོད་ག་ཚོད་ཅིག་ཡོད། དཔེར་ན་ད་ཁྱེད་རང་ག་ཧ་གོ་གོ་བ་རེད། རྒྱ་ནག་གི་སྟོབས་ཤུགས་དེ་འཛམ་གླིང་ལ་ཁྱབ་ཀྱི་ཡོད་རེད། འཛམ་གླིང་རྦད་དེ་ རྒྱ་ནག་གི་དཔེ་ད་དབང་བསྒྱུར་བྱེད་གི་རེད་ཟེར་འཇིགས་སྣང་ཡོང་དགོས་པའི་མཚམས་དེ་འདྲ་འདྲ་ཅིག་འདི་འདྲ་ཅིག་གི་སྐབས་རྒྱལ་སྤྱིའི་ཐོག་གི་བོད་དོན་ན་ཅིག་ད་བོད་དོན་རྒྱབ་སྐྱོར་བྱེད་རྒྱ་ནག་གནོན་ཤུགས་སྤྲོད་ཡ་དེ་དོན་ངོ་མའི་ཐོག་ག་ཚོད་ཙམ་ཡོང་གི་རེད་དགོངས་ཀྱི་འདུག་ལགས་རེད། ད་འགྱུར་བ་ཆེན་པོ་ཞེ་དྲག་ཐེབས་ཚར་བ་རེད། ཏོག་དབྱིབས་ནད་ཡམས་སྔོན་གྱི་རྒྱ་ནག་དང་རྒྱལ་སྤྱིའི་འབྲེལ་ལམ་དང་། ད་ད་ལྟའི་གི་རྒྱ་ནག་རྒྱལ་སྤྱིའི་འབྲེལ་ལམ་བར་དུ་ལ་ཡ་གནམ་ས་འགྱུར་བསྡད་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་འདི་ད་ལྟའི་གི་དུས་ཚོད་ལ་གཟིགས་པ་ཡིན་ན། དེ་སྔ་ད་ང་ཚོ་ཆབ་སྲིད་ནང་ལ་དུས་རྟག་ཏུ་ང་ཚོ་དོ་སྣང་བྱེད་དེ་ངས་ཞུ་དུས་ག་ནས་རྒྱ་ནག་གཞུང་དེ་འབྲེལ་ལམ་བྱེད་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་བཟོད་པོ་ཞེ་པོ་ཅིག་བྱེད་བྱས། རྒྱ་ནག་གཞུང་གིས་འབྲེལ་ལམ་བྱེད་ཀྱི་ཡོད་རེད། བཟོད་པོ་བྱེད་པ་ཙམ་དུ་མ་ཟད་པའི་གི་དཔལ་འབྱོར་གྱི་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཡ་ཨ་ནི་བསྟུན་མཁས་ཞེ་པོ་ཅིག་བྱས་ནས་ད་ད་ལྟ་བར་དུ་འདས་པའི་ལོ་20་30་ཙམ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་དངོས་གནས་ལས་རྒྱལ་ཁབ་ཆེ་ད་ཕར་བཞག་ཤོག་རྒྱལ་ཁབ་ཆུང་ཙག་ནམ་རྒྱུན་པའི་ཁྱིམ་མཚེས་རྒྱལ་ཁབ་ཡིན་དེ་ངས་རྒྱ་ནག་ལ་ཧ་ལས་པའི་བསྟུན་མཁས་བྱས་ནས་དེ་ཚོ་ཡིན་པ་ཡིན་ནའི་བློ་ཁོག་ཆེན་པོའི་ཐོག་ནས་ཡར་ལངས་བྱས་རྒྱ་ནག་ལ་ཡ་ཁ་གཏད་བཅག་ཡག་གི་དུས་ཚོད་ཞིག་སླེབས་བསྡད་ཀྱི་ཡོད་རེད། སོང་ཙང་གོང་དུ་ཞུས་པ་ནང་བཞིན། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཐོག་ལ་ཡ་འཕོ་འགྱུར་དེ་ང་ཚོ་དངོས་གནས་དེ་ང་ཚོའི་མི་ཚེ་ནང་ལ་དེ་འདྲའི་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་གི་སུ་གང་དྲན་ཡོང་གི་མ་རེད་གསུངས་འདུག་ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་བོད་པའི་གི་གནད་དོན་དེ་ཡ་གླེང་སློང་བྱེད་ཡ་ཐོག་ལ་ཡ་ཧ་ལས་པའི་གི་ད་གོ་སྐབས་བཟང་པོ་ཅིག་རེད་བ། ད་གོ་སྐབས་དེ་ང་ཚོས་འཇུས་ཐུབ་པ་ཞིག་དང་གོ་སྐབས་དེ་ང་ཚོས་བེད་སྤྱོད་བཏང་ཐུབ་པ་ཅིག་དེ་དགོས་ཀྱི་ཡོད་རེད། སོང་ཙང་དེའི་ཐོག་ལ་ཡ་ང་ལྟ་བུ་ཅིག་ཡིན་ན་འཆར་གཞི་ཞེ་དྲག་ཡོད། ལྷག་པར་དུ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་ཚོད་ཞིག་ད། མཐུན་ཕྱོགས་རྒྱལ་ཁབ་ཟེར་ན་མི་འདུག་མང་གཙོའི་ལམ་ལུགས་ལ་ཡ་ཤར་བསྐྱོད་བྱེད་མཁན་གྱི་རྒྱལ་ཁབ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་ལ་ཡ་འབོད་སྐུལ་ཞུས་བྱས་ཨ་ནི་རྒྱ་ནག་ལ་ཡ་ད་བོད་ཀྱི་གནད་དོན་འདི་སེལ་ཐུབ་ཡ་གི་ཐོག་ལ་ཡ་ང་ཚོ་ཨ་ནི་ཁ་ཕྱོགས་གཅིག་ལ་ཡ་འགྲོ་ཐུབ་ཡ་ཅིག་ནུས་པ་གཅིག་ལ་ཡ་བཏིང་ཐུབ་ཡ་ཅིག་དེ་ཙམ་དུ་མ་ཟད་པའི་གི་ད་ང་རང་ཚོ་ལ་ཡ་དངོས་གནས་བྱས་ན་ཅིག་ག་སོ་རེད། བཙན་བྱོལ་སྤྱི་ཚོགས་དེའི་ནང་ལོགས་ལ་ཡ་དངོས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཧ་ལས་པ་ཡག་པོ་འདི་འདྲ་ཡོད་རེད། ད་འདས་པའི་ལོ་30་40་ནང་ཕྱག་ལས་གནང་བྱས་དཔེ་ཧྲ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་དངོས་གནས་སྡིངས་ཆ་ཧ་ལས་པ་ཆེན་པོ་འདི་འདྲ་ཡོད་རེད། སོང་ཙང་ཚང་མས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ག་སོ་ཨིན་ཇི་ཚིག་ནང་ལ་ཕོ་ཀ་སི་ཟེར་གྱི་རེད་བ། དམིགས་ཡུལ་ངེས་ཅན་ཅིག་སྒང་ལ་བསམ་བློ་བཏང་བྱས་ཕྱོགས་ཚང་མ་མཉམ་དུ་ཅིག་ང་ཚོ་འགྲོ་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་དཀའ་རྙོག་དེ་ཨ་ནི་སེལ་ཐུབ་ཡ་ཐོག་ལ་ཡ་ཅིག་རེ་བ་ཆེ་ཡོད་པ་ཅིག་རྒྱལ་སྤྱི་ཡིན་པ་ཡིན་ནའི་བོད་པའི་གནད་དོན་འདི་ཐོག་ལ་ཡ་དོ་སྣང་གསར་པ་བྱེད་ཐུབ་ཡ་ཅིག་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་འདི་ངེས་པར་དུ་ད་ལྟ་སེལ་དགོས་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་ཐུབ་པ་ཅིག་སོང་ཙང་དེའི་ཐོག་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཐུབ་ཡ་གི་ཐོག་ནས་ཨ་ནི་གོམ་པ་རྒྱག་ཡ་ཅིག་རེད་བསམ་གྱི་འདུག་དེ་ཞུས་པ་དང་ཆབས་ཅིག་གནོན་ཤུགས་གཅིག་པོ་ཅིག་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་ཡང་རྒྱ་ནག་གཞུང་ལ་ཡ་དམིགས་བསལ་གྱི་ཅིག་ད་ཅིག་ག་སོ་རེད། Two track diplomacy ཟེར་ན་མི་འདུག Multi track diplomacy ཟེར་ན་མི་འདུག་དེ་འདྲའི་གི་བརྒྱུད་ནས་ཨ་ནི་རྒྱ་ནག་གི་དཔོན་རིགས་ཁག་ལ་འབྲེལ་ལམ་ཞུས་བྱས་གང་ལྟར་བོད་ཀྱི་གནད་དོན་འདི་སེལ་ཐུབ་པའི་ཐོག་ལ་ཡ་འབད་བརྩོན་ཞུ་དགོས་ཡ་དང་ལས་འཆར་མར་བང་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། ད་དེ་ནས་ཁྱེད་རང་ཁ་སང་ཨ་རིའི་འདེམས་ཐོན་སྲིད་འཛིན་བྷའི་ཌེན་འདེམས་ཐོན་བྱུང་བ་དང་ཁྱེད་རང་གི་དྲ་ལམ་གྱི་བརྙན་ཐུང་སྐར་མ་2་ཙམ་བྱས། ད་བྷའི་ཌེན་གྱི་ལོ་4་གི་རིང་དེ་ཅིག་བོད་དོན་ལ་སྔར་དང་མ་འདྲ་བའི་སྲིད་འཛིན་ཊམ་གྱི་དུས་སྐབས་དང་མ་འདྲ་བའི་རྒྱབ་སྐྱོར་ཤུགས་ཆེ་གནང་གི་རེད་ཟེར་ཁྱེད་རང་དེ་འདྲ་ཁྱབ་བསྒྲགས་གནང་སོང་། དེ་ཁྱེད་རང་གི་ཅིག་ད་རྒྱུ་རྐྱེན་ག་འདྲ་འདྲ་ཅིག་ལ་བརྟེན་ནས་བྷའི་ཌེན་གྱི་རྒྱབ་སྐྱོར་ཤུགས་ཆེ་རེ་གནང་གི་རེད་ཟེར་གསུང་གི་ཡོད། རེད། ད་དང་པོ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཞུས་པ་ཡིན་ན། ཨ་མི་རི་ཀ་ལྟ་བུ་དེ་ཨ་ནི་འཛམ་བུ་གླིང་གི་ག་སོ་རེད། རང་དབང་རྒྱལ་ཁབ་ཀྱི་ད་སྣེ་ཁྲིད་མཁན་གྱི་ཨ་ནི་ཅིག་རྒྱལ་ཁབ་ཡིན་པ་ཅིག་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། དེ་ཞུས་པའི་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀའི་གི་སྲིད་ཇུས་ག་རེ་བཏིང་གི་འདུག་ཨ་མི་རི་ཀའི་གི་བཀའ་མོལ་ག་འདྲས་གནང་གི་འདུག་རྒྱ་ནག་ལ་འབྲེལ་ལམ་ག་འདྲས་བྱེད་ཀྱི་འདུག་དེ་མང་པོ་ཅིག་གིས་ཨ་ནི་ག་སོ་རེད། དཔེ་དང་མ་སོང་ན་ལེན་བྱས་ཨ་ནི་སོ་སོའི་གི་སྲིད་ཇུས་དང་མཐུན་པ་འགྲོ་ཡ་ཐོག་ལ་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད། ད་ཇོ་བྷའི་ཌེན་ལྟ་བུ་ཅིག་ཡིན་པ་ཡིན་ན་ད་ང་ཚོ་ག་དུས་ཡིན་པ་ཡིན་ནའི་མཚུངས་བསྡུར་ཞུས་པའི་སྐབས་ལ་ཡང་མིན་ན་ད་ལྟའི་གི་ཨ་ནི་འཛིན་སྐྱོང་འདི་ལ་མཚུངས་བསྡུར་ཞུ་དགོས་ཀྱི་ཡོད་རེད། ཡང་མིན་ན་དེའི་སྔོན་གྱི་འཛིན་སྐྱོང་གི་ཐོག་ལ་མཚུངས་བསྡུར་ཞུ་དགོས་ཀྱི་ཡོད་རེད། མཚུངས་བསྡུར་ཞུས་པའི་སྐབས་ལ་ཡང་ག་སོ་སྲིད་འཛིན་ཊམ་ལྟ་བུ་ཡིན་པ་ཡིན་ན། བདེན་པ་རང་རེད། རྒྱ་ནག་གཞུང་ལ་ཡ་ཧ་ལས་པའི་གི་ད་གང་ལྟར་མཁྲེགས་པོ་བྱེད་པའི་གི་ཐོག་ནས་རྒྱ་ནག་གི་གནས་སྟངས་དེ་ག་སོ་ཅིག་ད་སྟོབས་ཤུགས་དང་མ་སོང་ག་ལ་གང་འཚམ་ཉམས་རྒུད་འགྲོ་བསྡད་ཀྱི་ཡོད་རེད། འདི་ཞུས་པ་དང་ཆབས་ཅིག་ངས་ག་དུས་ནས་དྲན་གསོ་ཞུ་གི་ཡོད། ཊམ་གྱིས་བོད་དོན་ཐོག་ལ་ག་རེ་བྱས་སོང་། ཁ་ཅིག་གིས་ད་བོད་དོན་ཐོག་ལ་མ་བྱས་ན་འགྲིག་གི་ཡོད་རེད། རྒྱ་ནག་ལ་མཁྲེགས་པོ་བྱས་པ་ཡིན་ན་དེ་ག་རང་གིས་ནི་བོད་དོན་རྒྱལ་ཁ་ཐོབ་ཀྱི་ཡོད་རེད་ཟེར། འདི་རྩ་བ་ཉིད་ནས་མ་རེད། དེ་འདྲའི་དགོངས་པ་བཞེས་པ་ཡིན་ན་ངའི་བསམ་པ་ལ་ཡང་འགྲིག་གི་ཡོད་མ་རེད་གསུངས་འདུག་འདས་པའི་ལོ་4འི་ནང་ལོགས་ལ་ཡང་ཌོ་ནལ་ཊམ་ཁོ་རང་གི་ཐོག་ནས་བོད་དོན་ཐོག་ལ་ཡང་ཚིག་གཅིག་གསུངས་མྱོང་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་གི་དངོས་གནས་ཨ་མི་རི་ཀའི་གི་ཁྲིམས་རང་ནང་ལ་ཡང་ཨ་ནི་བོད་དོན་འབྲེལ་མཐུད་པ་ཅིག་བསྐོ་བཞག་བྱེད་དགོས་ཀྱི་ཡོད་པ་གསལ་ཡོད་རེད། དེ་ལས་ དེ་ཡང་དཔེ་ད་མཐའ་མ་མཐའ་མ་འོས་བསྡུ་མ་སླེབས་གོང་གི་བདུན་ཕྲག་གསུམ་སྐབས་རིང་ལ་ཡ་ཨ་ནི་གཞི་ནས་ཨ་ནི་ག་སོ་ཅིག་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་མི་ཅིག་བསྐོ་བཞག་བྱས་པ། སོང་ཙང་ད་དེ་འདྲའི་གི་གནས་སྟངས་ཤིག་བལྟས་པ་ཡིན་ན། དངོས་གནས་ཞེ་པོ་ཅིག་གི་ད་བོད་དོན་ཐོག་ལ་ཡ་ཨ་མི་རི་ཀའི་གི་འདི་སུ་གི་ད་ཡང་ག་སོ་རེད། ཕོ་བྲང་དཀར་པོ་གི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཚད་དམའ་པོ་ཞེ་པོ་ཅིག་ཡིན་པ་ཅིག་ཧ་ལམ་ཅིག་མེད་བསྡད་པའི་རྣམ་པ་རེད། ཡིན་ནའི་གྲོས་ཚོགས་ཐོག་ནས་རྒྱབ་སྐྱོར་བྱས་ཡོད་ཧ་ལས་པ་ཆེན་པོ་ཅིག་ཡོད་རེད། ལགས་སོ། གྲོས་ཚོགས་རྒྱབ་སྐྱོར་བྱས་པའི་བཀའ་དྲིན་ལ་བརྟེན་བྱས་ཨ་ནི་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་ཧ་ལས་པ་ཆེན་པོ་བྱུང་ཡོད་རེད། དེ་ག་ནང་བཞིན་གྲོས་ཆོད་ཁག་གཉིས་བཞག་ཐུབ་པ་བྱུང་ཡོད་རེད། ད་ད་ལྟའི་ཆ་ནས་དངོས་གནས་ཅིག་བོད་ཀྱི་ཨ་ནི་བོད་དོན་ཐོག་ལ་ཡང་ཁྲིམས་ཡིག་འདི་བསྐྱར་དུ་རང་ཨ་ནི་ཅིག་ག་སོ་རེད། གསར་པ་ཅིག་གཏན་འབེབས་གནང་ཡོད་ཐོག་ལ་དེ་འདྲའི་གི་ལས་འཆར་ཅིག་གྲོས་ཚོགས་གོང་འོག་གཉིས་ནང་འགྲོ་བསྡད་ཀྱི་ཡོད་སོང་། དེ་ཚོ་ཚང་མ་གྲོས་ཚོགས་མི་མང་གིས་ང་ཚོ་ལ་ཡང་རྒྱབ་སྐྱོར་ཡོད་པ་དེའི་བཀའ་དྲིན་ལ་བརྟེན་བྱུང་བ་མ་གཏོགས་སྲིད་འཛིན་ཁྲམ་གྱིས་བྱུང་བཞག་པ་ཞིག་རྩ་བ་ཡིན་མ་རེད། ད་འདི་ཞུས་པ་དང་ཆབས་ཅིག་ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་སྲིད་འཛིན་གསར་པ་ཇོ་བྷའི་ཌེན་ཕེབས་དུས་སྒང་ལ་ཡ་དེ་སྔ་ནས་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཉམ་དུ་འབྲེལ་ལམ་ཡོད་དེ་ངེས་ཅིག་ལྷག་པར་དུ་ཁོ་རང་ཨ་ནི་འོས་བསྡུའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་གནང་གི་ཨ་ནི་དཔེ་ད་ཁོ་རང་གིས་ཁས་ལེན་གནང་པ་དང་གཉིས། དེ་ཙམ་དུ་མ་ཟད་པའི་གི་ཁོ་རང་སྤྱི་བཏང་གི་ཨ་ནི་ཅིག་གི་བོད་དོན་ཐོག་ལ་ཡ་ག་སོ་ཅིག་ད་གླེང་སློང་ཞུ་ཡ་དང་ཞུ་གཏུག་ཞུ་ཡ་ཐོག་ལ་ཡ་ཞེ་དྲག་གི་ལས་སླ་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུ་ཆོག་གི་རེད་གསུངས་འདུག་སོང་ཙང་དེ་འདྲའི་གོ་སྐབས་ལ་བལྟས་པ་ཡིན་ན། ཁྲམ་དང་ཨ་ནི་ད་ལྟའི་གི་སྲིད་འཛིན་ད་ཡོང་རྒྱུ་གསར་པའི་གི་གནས་བབ་དེ་འདུག་བལྟས་པའི་སྐབས་ལ་ཡ་ཏན་ཏན་རང་ང་ཚོས་རེ་བ་ཆེ་ཡོད་པ་ཞིག་ད་རེ་བ་ཆེ་ཡོད་རེད་ཟེར་དུས་སྒང་ལ་ཡ་རེ་བ་དེ་སྒུག་ནས་མ་བསྡད་པ་ང་ཚོས་རེ་བ་དེ་ག་འདྲས་ཨ་ནི་ག་སོ་ཅིག་ཇུས་བྱས་རེད་བ། འབད་བརྩོན་ཞུ་ཐུབ་རེད་ཟེར་ཡ་ཅིག་དེ་འདྲས་ཞིག་རེད་གསུང་གི་ཡོད། ད་ངའི་དྲི་བ་མཐའ་མ་དེ་བཀའ་ཟུར་བློ་བཟང་སྙན་གྲགས། གཅིག་བཏང་ན་ཁྱེད་རང་ཐོབ་ཀྱི་རེད། གཅིག་བཏང་ན་ཐོབ་ཀྱི་མ་རེད། གལ་སྲིད་ཁྱེད་རང་མ་ཐོབ་པ་ཡིན་ན་ཐོབ་མཁན་གྱི་འདེམས་ཐོན་སྲིད་སྐྱོང་དེ་ཁྱེད་རང་གི་ངོས་ནས་ཁ་ཞེ་གཉིས་མེད་ཀྱི་དཔེ་དེ་རྒྱབ་སྐྱོར་ག་ཚོད་ཙམ་བྱེད་ཀྱི་ཡིན། ཁྱེད་རང་གི་རྒྱབ་སྐྱོར་པ་དེ་ཚོ་ཡིན་ནས་ཅིག་ཁ་ཞེ་གཉིས་མེད་ཀྱི་དཔེ་དེ་འདེམས་ཐོན་སྲིད་སྐྱོང་དེ་རྒྱབ་སྐྱོར་བྱེད་དགོས་པའི་སྐུལ་ལྕག་ག་ཚོད་ཙམ་བཏང་གི་ཡིན། གལ་སྲིད་ཁྱེད་རང་ཐོབ་པ་ཡིན་ན་ཁྱེད་རང་འོས་ཤོག་མ་འཕངས་པ་དང་ཁྱེད་རང་རྒྱབ་སྐྱོར་མེད་པ་དེ་ཚོ་ཁྱེད་རང་གི་དཔེ་དེ་འགོ་ཁྲིད་འོག་སྒུག་ཐུབ་ཡ་ཁྱེད་རང་གོམ་པ་གང་ཐེ་བ་སྤོ་རྒྱུ་ཡིན་ན་ཁྱེད་རང་གི་འབད་བརྩོན་ག་རེ་གནང་གི་ཡིན། ད་སྐར་མ་1་དང་ཕྱེད་ཀ་མ་གཏོགས་མི་འདུག་ལགས་ལགས་སོ། ད་རྡོ་རྗེ་ལགས་དེ་རེད། མང་གཙོའི་སྤྱི་ཚོགས་ཤིག་ནང་ལོགས་ལ་ཡ་ཨ་ནི་གཅིག་ཐོབ་གི་རེད། ཨ་ནི་ཁ་ཤས་ཤོར་གི་རེད། ཁོ་འགྲོ་སྟངས་རང་ཅིག་རེད་གསུང་གི་འདུག་སོང་ཙང་སུ་ཐོབ་པ་ཡིན་པ་ཡིན་ནའི་ཨ་ནི་གཅིག་གི་བོད་པའི་སྤྱི་ཚོགས་ཀྱི་ཨ་ནི་གཞུང་གི་དབུ་ཁྲིད་ལ་ཡ་ཨ་ནི་གུས་ཞབས་ཞུ་དགོས་ཀྱི་ཡོད་པ། དེ་ག་ནང་བཞིན་བོད་མིའི་སྤྱི་ཚོགས་འདི་འཆམ་མཐུན་གྱི་ཐོག་ནས་གནས་ཐུབ་པའི་ཐོག་ནས་འབད་བརྩོན་ཞུ་དགོས་ཡོད་པ་འདི་ང་ཚོ་ཚང་མས་ཀྱི་ལས་འགན་ཡིན་པ་ཅིག་མེད་དུ་མི་རུང་བའི་ལས་འགན་ཡིན་པ་ཅིག་ངོས་འཛིན་ཞུ་དགོས་རེད་བསམ་འདུག་སོང་ཙང་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཨ་ནི་གཞུང་གི་དབུ་ཁྲིད་སུ་སླེབས་པ་ཡིན་ནའི་དེ་ལ་ཡ་དངོས་གནས་ཅིག་ད་ལྟ་བར་དུ་ལ་ཡ་དངོས་གནས་སོ་སོའི་གི་འདི་ཞུས་པ་ཡིན། ག་སོ་རེད། རྒྱབ་སྐྱོར་ཞུས་པ་ཡིན། ད་འདི་ཞུས་པ་དང་ཆབས་ཅིག་ཡང་ཌོ་ནལ་ཊམ་ལྟ་བུ་ཞིག་ཡིན་པ་ཡིན་ན་རེད་བ། སྲིད་ཇུས་དཔེ་ནོར་བསྡད་མཁན་ཞིག་ཡིན་པ་ཡིན་ནའི་ཨ་ནི་ཡང་རྒྱལ་ཁབ་ཀྱི་ཨ་ནི་ག་སོ་གཞུང་གི་འགོ་ཁྲིད་རེད་སོང་ཙང་དེ་ལ་ཡང་ང་ཚོ་མིག་བཙུམ་ནས་འགྲོ་དགོས་རེད་ཟེར་དེ་འདྲ་གང་ཡང་མ་རེད། རེད་བ། ཁོ་མང་གཙོའི་གི་ལམ་སྲོལ་གྱི་ཐོག་ནས་སོ་སོའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཡ་གུས་བརྩི་ཞུས་པ་དང་ཆབས་ཅིག་ཨ་ནི་ཆབ་སྲིད་འགོ་ཁྲིད་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ག་སོ་རེད། ཅིག་ལྟ་རྟོག་བྱེད་དགོས་དེ་གལ་ཆེན་པོ་རེད་བསམ་ས་རུ་དྲན་བསྡད་ཀྱི་ཡོད། འདི་ཞུས་པ་དང་ཆབས་ཅིག་ཨ་ནི་གལ་སྲིད་ང་ཐོབ་པ་ཡིན་ན། རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཚང་མ་མཉམ་རུབ་ཀྱི་ཐོག་ནས་ག་འདྲས་ཁྲིད་དགོས་རེད་ཟེར་དེ་ངའི་གཞི་རིམ་གྱི་ལྟ་གྲུབ་གསུམ་ནང་རེད། ང་འདི་ཞེ་པོ་ཞིག་གལ་ཆེན་པོ་བརྩི་གི་ཡོད། ངའི་གཞི་རིམ་གྱི་ལྟ་གྲུབ་གསུམ་དེ་ནང་ལོགས་ལ་ཡ་ཨ་ནི་འདི་རེད། བདེན་པ་རེད། འཆམ་མཐུན་རེད། མཉམ་ཁྲིད་ཟེར་ཞིག་རེད། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་མེད་པའི་རྒྱུ་རྐྱེན་མང་ཆེ་གི་ངོས་འཛིན་གནང་ན་འདི་གཉིས་རང་གནང་གི་ཡོད་རེད། གཅིག་དེ་ཨ་ནི་དེ་སྔ་2016་ལོ་ལ་ཡ་ཨ་ནི་སྲིད་སྐྱོང་བློ་སེང་གེ་ལགས་དང་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ལགས་གཉིས་ཀྱི་འོས་བསྡུ་དེ་ནས་ཨ་ནི་ཅིག་མང་ཚོགས་ཀྱི་ཤོག་ཁག་ཆགས་ཕྱིན་བྱས་དེའི་རྐྱེན་པས་ཀྱི་ཨ་ནི་འཆམ་མཐུན་ལ་ཡང་གནོད་སྐྱོན་འགྲོ་ཡོད་པ་དེ་ད་ངོས་འཛིན་བྱེད་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ལ་ཡང་ཨ་ནི་ཅིག་མ་འདྲ་ཡོད་པའི་རྐྱེན་གྱིས་རང་བཙན་འཐབ་རྩོད་བྱེད་མཁན་དང་ཨ་ནི་དབུ་མའི་ལམ་འཐབ་རྩོད་བྱེད་མཁན་དེའི་བར་ལ་ཡང་མ་མཐུན་པའི་རྐྱེན་གྱིས་སྤྱི་ཚོགས་ནང་འཆམ་མཐུན་མེད་པ་ཆགས་ཀྱི་འདུག་ཟེར། ད་དེའི་ངོས་འཛིན་བྱེད་སྟངས་གཉིས་དེ་ང་ལྟ་བུ་ཅིག་སྲིད་སྐྱོང་ཆགས་པ་ཡིན་ན་ངེད་ཀྱི་ཕྱོགས་ཚང་མ་མཉམ་རུབ་ཀྱིས་ཁྲིད་ཐུབ་པའི་ཐོག་སོ་སོ་གདེང་ཚོད་ཞུ་བྱེད། གདེང་ཚོད་ཡོད་ཟེར་དེ་ཡང་ཁ་ཙམ་མ་ཡིན་པའི་གི་དོན་ངོ་མ་ག་རེ་ཞུས་པ་ཡིན་ན། དཔེར་ན་སྲིད་སྐྱོང་བློ་སེང་གེ་ལྟ་བུ་ཞིག་ན་འཆམ་པོ་ཞེ་དྲག་ཡོད། འདི་འཆམ་པོ་དེ་ལོ་གཅིག་གཉིས་ཀྱི་གལ་མ་རེད། ལོ་མང་པོ་ཕྱིན་པ་རེད། གཞོན་ནུ་ལྷན་ཚོགས་ནས་གསུང་བཤད་ཆགས་བསྡད་པ་ཞིག་རེད། སྤེན་པ་ཚེ་རིང་ལགས་ལྟ་བུ་ཕྱིན་པ་ཡིན་ནའི་དངོས་གནས་གཞོན་ནུ་ལྷན་ཚོགས་ནས་སྐབས་ཅིག་ང་ཚོ་ངོ་ཤེས་བྱས། དེ་ན་དེ་རྗེས་ལ་ཡ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་མུ་མཐུད་བྱས་ལས་ཀ་མང་པོ་ཞིག་བྱས་པ་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ཕྱོགས་གཉིས་ཀ་ལ་འཆམ་པོ་ཞེ་དྲག་ཡོད། ཕྱོགས་གཉིས་ཀའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་བསྔགས་བརྗོད་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སུ་ཡིན་པ་ཡིན་ན་ངས་ནམ་ཞག་རྒྱུན་དུ་ནས་ཞུ་གི་ཡོད། སྐྱོན་དང་ནོར་འཁྲུལ་མེད་མཁན་ཡོད་མ་རེད་ད། གལ་སྲིད་ཁྱེད་རང་ཚོ་སྐྱོན་དང་ནོར་འཁྲུལ་མེད་མཁན་གྱི་མི་ཅིག་འཚོལ་ག་འགྲོ་གི་ཡོད་ན། འཛམ་གླིང་དེ་ནང་ལ་ཚེ་ས་དེ་ནོར་བསྡད་ཀྱི་ཡོད་རེད། སོ་སོ་དེ་འདྲའི་ཡོད་དུས་སྒང་ལ་ཡ་ནམ་ཞག་རྒྱུན་གཏན་ནས་སོ་སོའི་གི་འབྲེལ་བ་ཡག་པོ་ཡོད་ས་དེ་མུ་མཐུད་ཀྱི་དྲན་གསོ་བསླངས་བྱས་རེད་བ། ཨ་ནི་ཕྱོགས་གཉིས་ཀ་ལ་ཡ་ཅིག་གུས་བརྩི་དང་ཕྱོགས་གཉིས་ཀ་ལ་ཡ་འཆམ་པོ་བྱེད་ཐུབ་པ་ཡིན་ན་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཕྱོགས་གཉིས་ཡོད་པ་དེ་ཚུར་མཐུན་སྒྲིལ་ཡོང་ཐུབ་ཡ་ལ་ཡ་ཅིག་ངས་འབད་བརྩོན་ཞེ་པོ་བྱེད་ཐུབ་རེད་བསམ་གྱི་ཡོད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ས་2021ལོའི་སྲིད་སྐྱོང་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ལགས་རེད། བཀའ་ཟུར་བློ་བཟང་སྙན་གྲགས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་།